མཁན་བཙས་མ་མངགས་མཁན་འདྲ་བོ་དེ་བཙས་མ་བླུག་མཁན་ལབ་དེ་ཤི་ཁར་ས། ངས་ག་དུས་ང་ཚོ་ཀུ་ལི་ལེན་གྱི་ཡོད་ནང་ལ་ཀུ་ལི་ལེན། ཨ་ནི་བཙས་མ་མངགས་དུས་བཙས་མ་མངགས། ཡ་ད་whole year ལོ་གང་ཚ་རོ་ཤི་ད་ལས་ཀ་ཡོད་རེད་ད། རྒྱ་གར་དེ་ཚོ་ལ་ཡོད་རྒྱ་གར་ཀུ་ལི་དེ་ཚོ་ལ། མི་དེ་ནས་རོ་རྒྱ་གར་ཀུ་ལི་སྐྱེ་དམན་དོ་རྒྱ་གར་ཀུ་ལི་སྐྱེ་དམན་ཁོ་རྐུབ་རྒྱུག་དེ་ངས་འབྱོར་ད་ཁོ་ཡོད། ད་ང་ཚོ་བཙས་མ་མངགས་ཚར་ནང་ལ་འདི་མ་རྒན་པུ་ར་སླེབས་ཚར་པགས་པ་བཤུས་ཚར་པུ་ར་བྱེད་ཚར་དུས་ད་ཀུ་ལི་ལས་ཀ་ཞེ་དྲག་ཡོད་མ་རེད་དེ་དུས་ག་དུས་ཡོད། ཟླ་བ་བཞི་ཟླ་བ་གསུམ་བཞི་ཙམ་ཀུ་ལི་དེ་ཚོ་ལས་ཀ་ཞེ་དྲག་ཡོད་མ་རེད། དེ་དུས་ག་ལ་ད་ཁོ་ད་ལས་ཀ་ཞེ་དྲག་བསྐུལ་ཡ་ཡོད་མ་རེད་ཤི་ཁོ་གི་ནང་ལ་ད། ཞོར་ལ་མ་རྒན་པགས་པ་བཤུ་བ་སྐད་ལྟ་བུ་བཏང་ག་ཅིག་ཞོར་ལ་ཁོ་རང་བས་ཡང་སའིཌ་དེ་མ་ཁྲིད་ནས་འགྲོ་ཁོ་རང་རྒྱབ་པའི་རང་ནས་རྒྱབ་བྱེད་དགོས་ས་ར་ཁོས་ཞིང་ཁ་བཏགས་པ་འགྲོ་དུས་ཁོ་རང་ཡང་སྐྱེ་དམན་གཅིག་མ་ན་ལི་ན་ཁྲིད་ཡང་ན་ལི་ན་པ་ཆ་རྒྱབ་ཚུར་ལོ་ལིག་འདུག་ཡ། འོ་དེ་འདྲ་བྱེད་ངེས་འབྱོར་ཨང་ཀལ་འབྱོར། ངས་ཐ་མ་ཅིག་སྐད་ཆ་དྲན་པ་ཁ་ར་སྐད་ཁྱོད་ད་ཁ་ར་དཀོན་མཆོག་གསུམ་རྒྱ་གར་སྐྱེ་དམན་རྐུབ་ལ་འཁོར་འགྲོ། རྒྱ་གར་སྐྱེ་དམན་ང་ད་ང་སུམ་མདོ་འདི་གོ་ར་ང་ད་སུམ་མདོ་ལ་འདི་གོ་ར། རྒྱ་གར་སྐྱེ་དམན་ཀུ་ལི་དེ་ཚོ་ཡར་འགྲོ་ན་ར་ཁོ་ར་ད་གལ་སྲིད་ཁོ་ར་ནང་ལས་ཀ་འགྲོ་མེད་ན་ལམ་སང་ར། ཨེ་མ་དེ་བི། ཡ་ལ་འུག་ཏེ་ནེ་འགྲོ་ལག་ལག་བྱེད་དགོས། ཨོའི་མ་དེ་བི་ག་འགྲོ་གི་འགྲོ་ལག་བྱེད་ཀ་ན་ཏྲ་སྐད་འགྲོ་རྒྱ་ནི་ཡོད། ཡ་ལ་འུག་ཏེ་ནེ་འགྲོ་ལག་བྱེད་དགོས་གི་ཡོད། ཡིན་རྒྱུ་རེད་ད། མ་དེ་ཨ་སྐྱེལ་ས་ཡིན་ལ་སྐྱེལ་ས་ཡིན་ལ་འགྲོ་ལག་བྱེད་ན་ཁོས་ཡི་ལི་བ་ཡི་ལི་བ་ལག་བྱེད་བསྡད་ཤོག་བསྡད་ཤོག་ལག་བྱེད་ར། ཁོ་ར་སྦག་སྦག་ལ་སྐྱོན་ཁྲིད་འགྲོ་ག་ཕྱིར་ནང་ལ། ལས་ཀ་ཡོད་མ་རེད་ད་ནང་ལ། ད་ག་རྫུན་མ་ཧ་ཡང་སྤྲུལ་ཡས་འགྲོ་གི་དེ་འདྲའི་འདུག་ལས་ཀ་འགྲོ་ཀུ་བ་ཞོར་ནས་ཁོ་རང་རུམ་ལ་ཁྲིད་རེ་རྒྱབ་ཨང་ཀལ་བྱེད་ཨང་ཀལ་ཚིག་རྒྱུ་ཚིག་རྒྱུ། སྐྱེ་དམན་དེ་འདྲ་ཡོད་མ་རེད་ཁོ་ལ། ཨ་ནི་ངས་ལབ་ཡིན་པ། ཁྱོད་ག་རེ་ལན་དཀོན་མཆོག་གསུམ་ཉི་མ་རྟག་པར་ཞིག་དེ་ཚོ་ཀུ་ལི་དེ་ཚོ་ཡར་ཞིག་ཁྲིད་མར་ཁྲིད་དེ་ལས་ཀ་མེད་ནས་པའི་ལས་ཀ་ཡོད་དོན་དུ་འགྲོ་ཆེ་ཡར་ཞིག་ཁྲིད་མར་ཞིག་ཁྲིད་ཨ། ཁོས་ག་ལ་ཟེར་ལབ་ས། དཔེ་ཡག་པོ་འདུག་ཟེར། ཀུ་ལི་སྐྱེ་དམན་དེ་ཚོ་དཔེ་ཡག་པོ་འདུག་ཟེར། རྒྱ་གར་སྐྱེ་དམན་དེ་ཚོ་བྲོ་བ་ཆེ་འདུག་ཟེར། ཨ་ལས་ནི་ག་བྲོ་བ་ཆེ་ཚོར་འདུག་ག་ལ་རྒྱ་གར་ཅིག་འདིར་ད་བོད་པ་གི་ཨན་ཊི་རོ་དེ་འདྲ་ད་ནི་ཡང་མཚམས་ད་ཁྱོ་ག་མེད་སྐྱོ་རོ་དེ་འདྲ་འདུག་ཡ། ཨེ་འདྲ་ག་འདྲ་ཡག་པོ་དེ་འདྲ་འདུག་ལས་ར། ཡག་པོ་མི་འདུག་ཟེར། ག་ཅི་ནི་ལན་པ། ཡ་ཨེ་འདྲ། ཕྱུ་པ་ཡ་ཨེ་འདྲ་ཡར་བླངས་པ་དེ་ར། བེའོ་ཤ་ཟེར་རིང་འདུག་ས། ཅུ་དྲི་དྲི་མ་ཁ་ནི། ཆུ་ར་རུ་ཡོ་དྲི་མ་ཁ་ནི་འདུག་ས། དངོས་གནས་རེད་འོ་འདི།